རེད་བ། Oh my God. ད་དེ་ད་ད། ངས་བདེ་སྐྱིད་ཁ་སང་ནང་ལ་གཡུག་ཤག་ལབ་ནས་ཤི་མ་ཤི་ཚེ་འདི་པཱ་ལགས་དང་ངའི་སོ་ཕ་ཆ་ཚང་ཡར་མར་དབོར་ནས། ད་དེ་མོའི་ཇོ་ལ་འདི་ནས་ཐོན་གི་འདུག་འདི་ན་འདི་ན་རི་མོ་གི། འདི་ད་སྨྱུ་གུ་དང་ཚང་མ་རྐུ་མ་རྐུས་ཤག་ལས་བདེ་སྐྱིད་ཀྱི་སྐུ་མཁྱེན་རྣམ་པ་ལྷན་རྒྱས་གཟིགས་རོགས་གནང་། ད་རྗེས་མ་རྗེས་མ་སྤུ་གུ་འདི་འདྲ་ཡོད་ན་ཁྱེད་རང་ཚོ་གཟབ་གཟབ་བྱེད་མ་ཤེས་སྙིང་རྗེ། ངས་འདི་འདྲ་དེ་རྣ་བའི་ཡུལ་ལ་བསམ་མ་ད་ད་ལྟ་སྟོན་གི་འདུག་དཀོན་མཆོག་རི་མོ་བརླག་གི་ རྒྱ་མཚན་སྐྱོན་སོང་། འདི་ཁྱེར་ཤག་ལབ་ནས་ཨ་ད་ག་སྟ་སོང་འདི་ཁྱེར་ཤག་རྨོ་མོ་ས་རྒྱ་མཚན་སྐྱོན་སོང་། ད་ང་དཔེ་དགའ་སོང་དཀོན་མཆོག་གསུམ། ཡ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ། ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་དང་བི་ཌིའོ་འདི་ད་རིང་འདི་འདི་སྒང་ལ་ཡིན་རེད། ང་ཚོ་ནང་གི་ཁྱིམ་མཚེས་ཡོད་ར། ང་ཚོ་ནང་གི་ཁྱིམ་མཚེས་རྒྱ་གར་རེད་ཡ། པན་ཇ་བི། ཨ་ནི་ཁོ་ཚོ་གི་བུ་འདི་དང་ངེད་ཀྱི་བུ་རྒྱ་མཚན་ཁོ་གཉིས་སློབ་གྲྭ་གཅིག་པ་འགྲོ་རེད། དེ་མཐོང་གི་འདུག་ཁོ་གཉིས། ཁོ་ཚོ་ཁོ་གཉིས་ཕར་འགྲོ་ས། ཨ་ནི་ཁོ་གཉིས་སློབ་གྲྭ་གཅིག་པ་འགྲོ་བྱས། ཨ་ནི་ཁོ་ཚོ་དེ་ལ་གཟའ་ལྷག་པ་རྟག་པ་ཁོ་ཚོ་ང་ཚོ་འདི་འདུག་ཨ། ག་ལ་རེད། ང་ཚོ་རྒྱ་གར་ཡིན་ན་གུར་འདུག་ཨ། ང་ཚོ་ཁ་ལག་འགྲོ་ཅིག་ཕི་རི་འགྲོ་ཅིག་ཟ་ག་འགྲོ་ཡོད་ཅིག་ག་ལ་འགྲོ་ཅིག་གུར་འདུག་ཨ་ལ་རེད། ལང་ཀར་ཡིན་ཅིག་ལབ་འདུག་ཨ། ངས་ད་ཧ་གོ་མེད། འོ་གུར་འདུག་ཨ། རྐྱང་རྐྱང་ལབ་དུས་ལང་ཀར་ལབ་འདུག་ཨ། འོན་ཏེ་ཁོ་ཚོ་དེར་གཟའ་ལྷག་པ་རྟག་པ་ཚུགས་ཀྱི་རེད་ཟེར། སྔོན་མ་ནས་ཤོག་ལབ་རིང་འགྲོ་ཐུབ་མི་འདུག་ད་རིང་དེ་དེ་འགྲོ་ལབ་ས་དེ་ན་འོ་དེ་འགྲོ་དགོས་བསམ་སོང་། ཨ་ན་འོ་དེ་ག་ལ་བརྙན་ཐུང་འགྲོ་བྱེད་ཡང་ཁྱེད་རང་ཚང་མ་ལ་རྗེས་ལ་སྟོན་གི་སྟོན་གི་བྱེད་གོ། བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཨ་ཙི་ག་པར་འགྲོ་ཡ་ད་ད་རིང་། ང་ཁོ་མི་རྒྱ་ས་ཅིག་རྒྱ་སོང་ག་རྒྱ་ཚོང་ཁང་མ་ད་ད་ཁོང་ཚོ་ག་ཅི་ལྷ་ཁང་ལབ་ནས་འགྲིག་གོ་ད། ཁོང་ཚོ་ཕ་གི་ལ། རྒྱ་དགོན་པ་ལབ་ན་འགྲིག་གོ་ད། ང་ཚོ་བེ་ཏིན་ཆུ། ཏིས་གོ་གོ་གོ་བྱེད་འོར་ལ་ས། ང་ཤ་མེད། བྱེད་འོར་ད་བས་བྱེད་མེད་ལས་ཡོད་མ་ད་མེད། ཨོ་དེ་ནས་པི་ཤི་ན་འདི་ར། ཨ་འདྲེ་གོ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 ་གཅིག་རང་ཅིག་བྱེད་ས། ད་ཁོ་གྲོགས་པོ་འདི་ར་ཧར་མ་འདི། Say hello. Hello. अभी दीदी आ गया। हेलो बोलो दीदी। ད་ང་ཚོ་དི་དི་མཉམ་འབྲེལ་རེད་ན། मुझे मैचिंग करना था, अच्छा। नहीं मिला। तो इस वजह से ढूंढ रहे थे। ད་ང་ཚོ་དེ་མི་གཅིག་ཐེ་བ་ཆགས་ར་པུ་ལིས་ལས་ཐེ་བ་ཡིབ་ས་དི་དི། ད་ང་ཚོ་འགྲོ་བསྡད་ཡོད། ཨ་ནི་རང་ཚོ་རྗེས་ལ་སྟོན་གི་སྟོན་གི་བྱེད་དགོས་ར་རང་ཚོ་ལ། ལས་དེ། माँ का घर। ये व्हाइट वाला। जिधर स्कूटर खड़ा था ना, बाहर वही है। वो रेड वाला है दीदी। रेड वाला? हाँ। ད་རེས་གནམ་གཤིས་ཡག་པོ་ཞིག་འདུག་དཔེ་ཡག་པོ་འདུག་གནམ་གཤིས། ད་ངས་འདི་བརྗོད་དེ་རིང་ང་ཞིག་འདུག་ད་རེས་ག་འདྲས་བྱུང་འདུག་ལྟ་བ་ད། ད་རེས་འགྲོ་བ་ཚར་དང་པོ་ཡིན་པ། སྔོན་མ་ནས་ཤོག་ད་ལབ་ག་བྱེད་ཀྱི་ཡོད་ཡིན་ནའི། ང་རང་ཚོ་མི་མ་རང་ཡང་བདེ་པོ་མི་འདུག་འགྲོ་ཡ། ད་ཅིག་འགྲོ་ད་རིང་། ཁ་ལག་ཡིན་ནའི་མ་འགྲོ་སྔོན་ལ་ཞོགས་ཀས་ཡང་ཁོང་ཚོ་ཤ་དང་སྒོ་ང་དེ་འདྲ་ཟ་ཆོག་གི་མི་འདུག་ཞོགས་ཀས་ཁ་ལག་ཏིས་ཤིག་ག་ལེར་ད་ཝེ་ཇི་ཊེ་རི་ཡན་འགྲོ་ལགས་ར། ཨ་ནི་རོ་ཟ་ཨ་ནི་གཟུགས་པོ་འགྲོ་ཚོ་གཙང་མ་བྱིན་བཀྲུས་བྱིན་འགྲོ་ན་ཡག་པོ་རེད་ལ་ས་ཁ་ཟིན། འོ་དེ་བྱིན་ནས་ད་ཉིན་གུང་རྒྱབ་ནས་ད་ཁོང་ཕ་གིར་སླེབས་ཀྱི་ར། ཁ་ལག་ད་ཤ་མེད་རེད། ཁ་ལག་ཤ་མེད་རེད་ལ་ས། सीधा जाना है दीदी। अभी सीधा जाना है। अच्छा, मुझे लगा यहाँ है। इधर से भी रास्ता है। अच्छा। पैदल है। अच्छा। गाड़ी पार्किंग उधर। ཨ་ལེ་པར་ཀིང་བྱ་ས་ར་ཡོད་ཀྱི་མ་ར། ཨ་ལེ་ཧ་གོ་ཙང་ངས་ནི་འདི་ནས་ཕར་འགྲོ་སོང་ས། अच्छा। སླེབས་སོང་ད། དེ་དི་དི་ཆེ། རྒྱ་མཚན་ཧར་མ་འདི་ད་ང་ཚོ་འགྲོ་དེ་ནས། यहाँ तो मैं पहली बार आया हूँ। ད་སླེབས་སོང་། པར་ཀིང་རག་མ་ས་མདུན་འགྲམ་ལ་ཨ་ནི་ཏིས་ཤིག་གོམ་པ་རྒྱག་ནས་འགྲོ་ཡ་ཡིན། གོམ་པ་རྒྱག་ཏིས་ཕ་སི་ལ་ཡོད་ས། ནས་ཁོང་ཚོ་གི་ད་ཧོལ་འདི་ཉོ་རྒྱུར་ས་ཡོད། मैं भी फेमस हो जाऊंगी आपके साथ। དི་དི་ང་བས་ཕེ་མ་སི་ཆགས་འགྲོ་ས་ར་ཉམ། ཡིན་ནའི་ང་ཡུ་ཊུབ་ཏུ་ཕེ་མ་སི་ཡོད་མ་རེད་ལ་ཆེ། ཨ་ཡ། ཨ་ཡ། ད་རེས་གནམ་གཤིས་དཔེ་ཡག་པོ་འདུག་འདི་ག་ལ་གནམ་གཤིས་ཉི་མ་ཡག་པོ་བྱས། ད་ལྟ་ཡང་འདི་ལ་གྲིབ་ནག་འགྲོ་ས་གདོང་པ་ཚོ་ནག་སི་སི་འགྲོ་ས་འདུག་གནམ་གཤིས་ཡག་པོ་དཔེ་འདུག་དི་དི་ཤོག་མ་མ། རང་ཆུ་མ་རེད་ད་རང་རིག་རེད། དེ་རྒྱ་གར་ཁ་ཤས་སླེབས་ས་ད་འགྲོ་དེ་དེ། ཨོ་གོ་ལ་གྱོན་གོ་ད། འདི་ཁོ་ཡི་གོ་ལ་གྱོན་ས། དེ་ལས་འོ། འདི་གི་ལེན་པ་ལ། འདི་ཁོ་ཚོ་ལེན་ས། འདི་གོ་ལ་གྱོན་གོ་ལ་ས། དེ་མ་ཤེས། ད་དེ་ཁྱེར་ནས་འགྲོ་ཡ་རེད། དེ་དེ་ངས་བཏགས་ཤིག་ད་དེ་ཁ་ལག་བླུགས་འདུག་དང་པོ་སླེབས་པ་དང་པ་ཀོ་ར་དང་ཟ་ཡ་དེ་འདྲ་བྲིས་འདུག་ངས་བསྡད་ས་དེ་འདུག་དེ་འདུག་ཉི་མ་ཚོ་སྤོན་ཊ་ལ་བྲིས་ཡོད་རེད་དེ། ཡན་ཙེ། ཡན་ཙེ། དེ་གྱོན་དེ་གྱོན། ཨ་ལེ་མ་ཟ་ན་མ་ཟ་ག་ཡོད་མ་རེད། ཨ་ལེ་ལི་ད། ཐབ་ཚང་ཕ་གི་ནང་ལོགས་སྦུག་དེ་ལ་འདུག་ཕ་གི་དེ་དཔེ་ཆེན་པོ་འདུག་དེ་ནི་མི་དེ་ཞུ་ལི་མི་ལི་ཁོང་ཚོ་རྟག་པར་སླེབས་བསྡད་སྐོར་ལ་ས་དེ་རྒྱབ་ལོགས་དེ་ལ་བྱེད་ད། ཁོང་ཚོ་ལྷག་པ་བྱས་ཏེ། དེ་ད་དེ་ཁ་ལ། འདི་དེ་དང་དེ་ལ། एक ओंकार सतनाम करता पुरख निर्भव निर्वैर अकाल मूरत अजूनी सैभं गुर प्रसाद जप आद सच जुगाद सच है भी सच नानक होसी भी सच। सोचे सोच न होवै जे सोची लख वार। चुपे चुप न होवै जे लाए रहा लिव तार। भुखिया भुख न उतरी जे बन्ना पुरिया भार। सहस सियाणपा लख होवे तां इक न चले नाल। किव सचियारा होइए किव कूड़े टुटे पाल। हुक्म रजाई चलना नानक लिखिया एक ओंकार सतनाम करता पुरख निर्भव निर्वैर अकाल मूरत अजूनी सैभं गुर प्रसाद जप आद सच जुगाद सच है भी सच नानक होसी भी सच। सोचे सोच न होवै जे सोची लख वार। चुपे चुप न होवै जे लाए रहा लिव तार। भुखिया भुख न उतरी जे बन्ना पुरिया भार। सहस सियाणपा लख होवै तां इक न चले नाल। ཁ་སེམས་འདི་ནི་ཤོར་ཐལ། ཤོར་རེད། དེ་གི་ལས་དེ་གི་ལས་དེ་གི། ད་དེ། ད་འདུག་སེ་དུས་འདི་བྲིས་ཡོད་ཟེར། ཧལ་བ་བྲིས་ཡོད་ཟེར་ཧལ་བ། ཞལ་འདེབས་ད་ག་ལ་རེད། འདི་ལ་ག་ལ་རེད། ལང་ཀར། པར་ཤ། པར་ཤ་དང་། ཨོའི། པར་ཤ་སྤྲད་པ་ཚོ་དང་། तीनों दिन होके दर्शन देने की कृपालता करनी। राशन करने वाले शाम को भी आपको पता है। ཧལ་བ་ཧལ་བ་བྲིས་ས། ངས་ང་ལག་པ་ལ་ཁྱེད་ཕོན་གཅིག་བྱས་ཡོད། ལག་པ་གཉིས་ཟིན་ལག་པ་གཉིས་ཟིན་འོ་ལ་ས། ਜਿਹੜੀ ਸਾਰੀ ਸੇਵਾ ਉਹਨਾਂ ਨੇ ਕੀਤੀ ਹੈ, ਉਹਨਾਂ ਦਾ ਬਹੁਤ ਬਹੁਤ ਧੰਨਵਾਦ। ད་དེ་ཁ་ལག་སྤྲད་ཡོད། नहीं नहीं भैया, रुको सही में। उधर से ले लेंगे। Yeah, thank you. ད་དེ་ཁ་ལག་སྤྲད་འགོ་ཚུགས་འོང་ད། ད། ཨོ་ཁ་ལག་རྒྱག་ཡོད། འདི་ག་རེ་འདུག་འདྲ་ཟི་ཁ་ལག་པ་ནིར་རེད་ན། པ་ནིར་དང་ཤིམ་ལ་མིརޗ་རེད་ཤི་ར། राइस नहीं लेना, छोटी। छोटी ये नहीं खाते। वो राइस और दाल ही खाते। दाल। ཆུ་འཐུང་གི་མེད་འདི་ཡིན། འདི་གི་ཆུ་ལྡན་མེད། ཆུ་འཐུང་ཨོ་ཀེ། འདས་ད། རྒྱ་གར་ཐ་ལི་འགྲོ་ཆ་ས། འབྲས་བྱས་ར་དཱལ་བྱས། པ་ནིར་འདི་བྱས་ཞོ། ས་ལ། ད་ཁ་ལག་ཟ་ཚར་ཡིན་པ། ད་ལོག་འགྲོ་ཡ་ཡིན་ནང་ལ། ཁ་ལག་དཔེ་ཡག་པོ་འདུག་ཡ། ཁ་ལག་ཉུང་ཉུང་སིམ་པལ་ཁ་ལག་བྲོ་བ་ཞིམ་པོ་འདུག་ཡ། ནི་ཀི་ད་འགྲོ་ཡིན་ད་མ་མ་བཱའི་བཱའི། ནི་ཀི། ད་ཁ་ལག་ཟ་ཚར་ཡིན་ད་ལོག་འགྲོ་ཡིན། ད་དེ་ཁོང་ཚང་མ་དེ་དེ་ད། लोगों में भी देखो तो सबका शक्ल भी पूरा ག་རེ་སོ། ཨ་མ་ག་ལ། ས་དེ་ས་ནང་ཆེན་པོ་ས་རྒྱལ་པོ་པ་ལ། པ་ལ་དེ་འགྲམ་ལ། པ་ལ་འདུག་ཨ་ལེ། ང་ཚོ་ལོ་འགྲོ་ཡིན། དེ་ལ་ཨེ་འདྲའི་དགོན་པ། ད་དགོན་པ་ལ་ནི་ཁོང་ཚོ་ཅི། ཏིས་ཨེ་འདྲའི་ཧོལ་ཆེན་པོ་འགྲོ་ཞིག་ཏོ། དེ་ནས་ཕར་འདུག་སེ་བྱས་ཧོལ་ཆེན་པོ་འགྲོ་ཞིག་ཏོ། ཨ་ནི་དེ་ནས་འདུག་སེ། འདི་གི་ཕྱི་ལོགས་ལ་འདི་འདུག་དེ། དེ་ལ་ནམ་རྒྱུན་ཨ་ནི་རྟག་པར་མཐོང་གི་ཡོད། ཕྱི་ལོགས་འགྲོ་ཡ་ཡོད་ཟེར་འདྲ་ཟེར། འདི་རེད། ས་ཆ་སྙིང་རྗེ་མོ་ཞེ་པོ་རེད་དེ། ཆུ་དང་ཉི་མ་པ་ལ་པ་ལ་དེ་ལས་ཀ་བྱེད་དགོས་རེད་དེ་ཟེར། ཉི་མ་ཨ་རུ་ས། ཨོ་ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་འགྲོ་བཞིན་ཨ་ནི་ཚང་མ་ལོ་ལ་སྤྲོ་བོ་བྱུང་ཡ་རེ་བ་ཡོད། ཁྱེད་རང་ཚོ་གལ་སྲིད་ངེད་ཀྱི་བརྙན་ཐུང་ལྟད་མོ་ཆེན་པོ་བྱུང་ཡོད་ན་ཨ་ནི་ལའིཀ་དང་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ་གནང་། རྗེས་བརྙན་ཐུང་ལ་མཇལ་ཡོང་།